ཁྱེད་རང་ས་ཁུ་ཚེ་བཟང་ལ། བྱ་ཆ་ཡང་གི་རྩེ་བཀྲ་མི་སྟེ། བྱ་ཡང་གི་བུ་ལས་བྱས་ན། དགོང་ཚོགས་སོ་ལོ་ལ་མགོན་ཚོགས། དཀོན་མཆོག་གསུམ་གྱི་སྡེ་ནས་འབའ་དང་། རྩ་གསུམ་གྲངས་མེད་བྱིན་རླབས་ཀྱིས། མཐོན་པོ་མཐོ་ཡང་ནས་འདིར་ཁུག་ཆེན་པོ་ཆེ་ཡང་ནས་འདིར་ཁུག་དར་བོ་དར་ཡང་ནས་འདིར་ཁུག་བཙན་པོ་བཙན་ཡང་ནས་འདིར་ཁུག་ཕྱུག་པོ་ཕྱུག་ཡང་ནས་འདིར་ཁུག་འཕན་པོ་འཕན་ཡང་ནས་འདིར་ཁུག་མཁས་པོ་མཁས་ཡང་ནས་འདིར་ཁུག་བཙུན་པོ་བཙུན་ཡང་ནས་འདིར་ཁུག་གྲུབ་པའི་གྲུབ་ཡང་ནས་འདིར་ཁུག་བདེ་བའི་བདེ་ཡང་ནས་འདིར་ཁུག་སྐྱིད་པའི་སྐྱིད་ཡང་ནས་འདིར་ཁུག་བཟང་བའི་བཟང་ཡང་ནས་འདིར་ཁུག་དཔའ་བའི་དཔའ་ཡང་ནས་འདིར་ཁུག་མཛེས་པའི་མཛེས་ཡང་ནས་འདིར་ཁུག་མཐུན་པའི་མཐུན་ཡང་ནས་འདིར་ཁུག་ཕྱག་ལས་རྣམ་རྒྱལ་ཕྱག་ཡང་ཁུག་བསམ་དོན་འགྲུབ་པའི་ཕྱག་ཡང་ཁུག་འདོད་དགུ་འཕེལ་བའི་ཕྱག་ཡང་ཁུག་ཚེ་རིང་ནད་མེད་ཕྱག་ཡང་ཁུག་མངའ་ཐང་སྙན་གྲགས་ཕྱག་ཡང་ཁུག་བཀྲ་ཤིས་དགེ་མཚན་ཕྱག་ཡང་ཁུག་རི་བོ་རྩེ་ནས་ཕྱག་ཡང་ཁུག་རྒྱ་མཚོ་དང་ནས་ཕྱག་ཡང་ཁུག་ཕྱག་བཞི་ནས་ནས་ཕྱག་ཡང་ཁུག་ལྷ་ཡང་སྤྲིན་བཞིན་ཐིབས་སེ་ཐིབས། ཀླུ་ཡང་རྒྱ་མཚོ་མེ་རེ་རེ། མི་ཡང་མི་བཞག་བདེ་མེད་ཟེར་བདེ་མེད། ཉི་མ་བཞིན་དུ་སྐྱིད་ལི་ལི། ཟླ་བ་བཞིན་དུ་དགའ་ར་ར། སྐར་ཚོགས་བཞིན་དུ་ལམ་སེ་ལམ། ན་བུན་བཞིན་དུ་ཐིབས་སེ་ཐིབས། ཆུ་ཀླུང་བཞིན་དུ་འདི་རུ་རུ། སྦྲང་ཆར་བཞིན་དུ་སིལ་ལི་ལི། ཁུ་ཡི་ཁུ་ཡི་ཡང་ཁུ་སོ། ཧ་ཡི་ཧ་ཡི་ཡང་ཡང་འདི་སོ། ཧུ་ལ་ཧུར་དུ་ནོ་ཡང་ཆུ་སོ། བྱ་ཡི་རྒྱ་མཚོ་མེ་རེ་རེ། གཡང་གི་མི་བཞག་སྐྱིད་ལི་ལི། དཔལ་གྱི་ན་བུན་ཐིབས་སེ་ཐིབས། བྱ་འདི་རི་ལ་མ་བྲོས་ལ། གཡང་འདི་སྒོ་ལ་མ་ཉམས་ཤིག་དཔལ་འདི་གཞན་དུ་མ་ཡེར་ཅིག་ར་བར་གཡང་འཕེལ་ཕྱུགས་ཀྱིས་གང་། བང་མཛོད་གཡང་འཕེལ་འབྲུ་ཡིས་གང་། ཁྱིམ་ལ་གཡང་འཕེལ་མི་ཡིས་གང་། བཅུད་ཆེན་ཟས་ཀྱི་རྒྱ་མཚོ་གྱུར། གཡང་ཆེན་ནོར་གྱི་རི་བོར་སྤུངས། བརྗིད་ཆེན་གོས་ཀྱི་ཆར་རྒྱུན་ཕོབ། རྟག་ཏུ་ལྷ་དང་དཔལ་གནས་ཤིང་། སྒྱུ་མའི་བང་མཛོད་ནམ་མཁའ་མཉམ། འཛད་མེད་དཔལ་འབྱོར་དངོས་གྲུབ་སྩོལ། ཕྱོགས་བཅུ་ནམ་མཁའི་མཐར་ཐུག་ནས། བྱ་དང་གཡང་གི་བཅུད་འདུས་ཏེ། བདག་དང་སྒྲུབ་པའི་རྟེན་ལ་ཐིམ། མི་ནུབ་རྒྱལ་མཚན་བཞིན་དུ་བརྟན། མི་ཤིགས་རྡོ་རྗེ་ལྟ་བུར་རྟག་མི་འགྱུར་གཡུང་དྲུང་བཞིན་དུ་འཁྱིལ། ཉི་ཟླ་བཞིན་དུ་གསལ་གྱུར་ཅིག་སྤྲིན་ཆེན་བཞིན་དུ་རྒྱས་གྱུར་ཅིག་འབྲས་བཟང་བཞིན་དུ་འཕེལ་གྱུར་ཅིག་གང་འདོད་ཕུན་སུམ་ཚོགས་པ་ཡི། བྱ་དང་གཡང་གི་དངོས་གྲུབ་ཀྱིས། ཡིད་བཞིན་ནོར་བུ་དཔག་བསམ་ཤིང་། གཏེར་གྱི་བུམ་པ་བཟང་པོ་བཞིན། ཅི་བསམ་ལྷུན་གྱིས་གྲུབ་པ་ཡི། བཀྲ་ཤིས་བདེ་ལེགས་དེང་འདིར་སྩོལ། བསོད་ནམས་རི་བོ་བཞིན་དུ་བརྟན་པ་དང་། རྒྱུད་འཛིན་ཉི་ཟླ་བཞིན་དུ་གསལ་བ་དང་། སྙན་གྲགས་ནམ་མཁའ་ལྟ་བུར་ཁྱབ་པ་ཡི། བཀྲ་ཤིས་དེས་ཀྱང་དེང་འདིར་བདེ་ལེགས།